ལས་ཀ་རག་ཡ་དཔེ་ཁག་པོ་འདུག་ཨ་རི་ནང་ལ་ལས་ཀ་རག་ཡ་དཔེ་ཁག་པོ་འདུག་ལབ་སོང་། ཨ་ནི་ད་ཨིན་ཊར་ནེ་ཤ་ནལ་བུ་ཐུག་ཐུབ་པ་ཚང་མ་ལ་ངེད་ཀྱིས་འདི་སྐད་ཆ་དྲིས་ཡོད། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་དེ་རིང་ཡང་ཞོར་ལས་ཤིག་རག་སོང་། དེ་ལ་ཡ་འཛིན་གྲྭ་2025་ལ་ཡ་ཐོན་ནས་ཀྱི་ནི་གྷི་རེ་ཇུ་ཨེཊ་ཡིན་ཆེད་དུ་ལ་ཡ་ཁ་ལག་ཞིག་བཏང་ཡ་རེད་དོ། འདི་ནང་ལ་ཁ་ལག་ཕར་ཚུར་སརབ་བྱེད་ནི་ཅིག་གིས་སརབ་བྱས་པ་ཅིག་རོགས་པ་ཅིག་བྱས་ཅིག་རག་སོང་། དེ་ལ་སླེབས་དེ་ལན་ད་དེ་འདི་ང་ཚོ་གི་ཊི་ཆར་ད་ཨ་ནི་དེ་ལ་ཡ་ཁོང་ཚོ་གི་དེ་ལ་འགོ་ཚུགས་བསྡད་ཤག་ད་ལྟ་དེ་མེ་ནེ་ཇི་མེན་ཊི་སི་ཊ་ཌིས་གི་ཨ་ནི་ཕྲུ་གུ་དེ་ཚོ་གྷི་རེ་ཇུ་ཨེཊ་བྱེད་ཀྱི་འདུག་ཧོ་དེ་ག་ཞིག་རེད་ཤག་ངས་རྣམ་པ་ཚོ་སྟོན་སུ་ཆོག་ར། དེ་རྒྱབ་ལོགས་ད་ར་ཕ་གི་ལ་ཁོང་ཚོས་པི་རི་པེར་བྱེད་བསྡད་འདུག་དེ་བིལ་ཌིང་དེ་ད་བིལ་ཌིང་དེ་ཅིག་ཌི་ཛའིན་ཟིན་ཚར་དེ་རེད། འདི་ཁ་ལག་དང་ཨ་ནི་ཆུ་དང་ཨ་ནི་དེ་ཚོ་རྒྱག་ཡ་གི་དེ་རེད། གྲ་སྒྲིག་བྱེད་བསྡད་ཤག་འདི། འོ་འདུག་སེ་རེད་ཤག་ཤག་ཡིན་པ། ཡབ། རྣམ་པ་ཚོ་ད་ཐེངས་ཀྱི་བརྙན་བཟོ་བསམ་སྟེ་ཡིན་ནའི་བརྙན་བཟོ་ཁྱོན་བྱུང་མ་སོང་། ཕྲུ་གུ་དེ་ཚོ་གྷི་རེ་ཇུ་ཨེ་ཤན་བྱས་ནས་འདི་མེ་ནེ་ཇི་མེན་ཊི་ཌི་པཱར་ཊི་མེན་ཊི་ནང་ལ་ཕྲུ་གུ་མང་པོ་ཞུགས་ཤག་འདུག་ཚང་མ་གྷི་རེ་ཇུ་ཨེཊ་བྱས་ད། ཨ་ནི་འདི་གི་ཁ་ལག་སརབ་བྱེད་ཡ་འགྲོ་ད་ཁ་ལག་ཡར་མར་སྐྱེལ་ཡ་འགྲོ་ད་དེ་འདྲ་གི་ཚང་མ་བི་ཟི་འགྲོ་ཞིག་ཆགས་སོང་། ད་དེ་ཆགས་འགྲོ་ཞིག་དེ་ཞིག་ཕབ་དེ་ད་མེ་ནེ་ཇི་མེན་ཊི་ཌི་པཱར་ཊི་མེན་ཊི་ནས་ང་ད་ལྟ་ཕར་ཌའི་ནིང་ནང་ལ་ཕར་འགྲོ་གི་ཡོད། ཁོ་ལོ་འདི་ཁྱོན་ཚར་བ་ཨ་ནི་ཁ་ལག་ཧྥི་རི་ཟ་ཡ་རེད་ཟེར་རྣམ་པ་ཚོ། ཧྥི་རི་ལ་དགའ་བོ་ཞུ་རོ། ཧྥི་རི་ཊི་བེཊ། ཡིད་ཆེས་བཟང་པོ་ལ་ཡ། ཚོ་ཞིག་འགྲོ་དེ་ད་ལྟ་དེ་རིང་ཆགས་འགྲོ་ཞུ་ཞིག་བཏང་དེ་ཤག་མི་དེ་ཚོ་ཉེ་དུ་འགྲོ་ཞིག་སྐད་དེ་ཤག་ཐོམ་གྱོད་རྒྱབ་ད་མི་འདི། མི་དེ་གར་ཆོག་གོ་རེད་བསམ་མེད་ཅོ། ཆར་པ་ནང་ལ་ཞུ་ཅིག་བི་ཌི་ཡོ་རི་ཀོཌ་བྱེད་འགྲོ་དེ་ཤག་བསམ་མེད་ཅོ། ཡིན་ནི། ག་རེ་བྱེད་བྱེད་རེད་ལན་ལུང་པ་འདི་ལ། འདི་ལ་བཟང་པོ་ལ་ཡ་ད་ང་ད་ལྟ་ཌའི་ནིང་ནས་ཕར་འགྲོ་ཡ་འདི་ལ་ཡ་ཨ་ནི་ཆུ་ཚོད་ལ་འདི་སྐར་མ་15་སྐར་མ་10་འགྲོ་ཞིག་མ་ཞིག་འགོར་མ་རེད། འདི་ལ་བཟང་པོ་ལ་ཡ་ཨ་ནི་ལམ་སང་འགྲོ་ཞིག་སླེབས་ཐུབ་ར། བཱས་སི་ཊོབ་སླེབས་ཡོད་ས་རེད། མི་ནི་ཙང་ད་བཱས་སི་སྒུག་བསྡད་ཤག་ངའི་རྒྱབ་ལོགས་ལ་འདི་དེ་བཱས་སི་ཊོབ་ཅིག་རེད། འོ་འདུག་སེ་རེད་ཁྱེད་རྣམ་པ་ཚོ། ད་ཅིག་ཌི་པཱར་མེན་ཊི་གཅིག་ནས་གཅིག་ལ་འགྲོ་ཡ་ལ་ཡང་ཏོག་ཙམ་ཅིག་ཡོད་ད། ང་ཚོ་ཌི་པཱར་མེན་ཊི་འདི་མི་འདི་ཐག་རིང་ཤོས་ལ་ཡོད་རེད་མ་མི་ཡོད་ནི། ཁུག་ཀྱོག་ཁུག་ཀྱོག་ལབ་དགོས་མ་རེད་ད། གནས་ལབ་དགོས་ར་གནས་འདི་ལ་ཡོད་རེད་ཡ། རྫོང་མཚམས་ཀྱི་གནས་འདི་ལ། འདི་ནི་ཡ་ཨ་ནི་ཀེམ་པས་སེན་ཊར་བྱས་འདི་ནི་མ་ཚོ་དཔེ་མཛོད་དང་དེ་ཚོ་བར་ལ་སླེབས་ཡ་ཅིག་ཏོག་ཙམ་ཅིག་དུས་ཚོད་ཨོ་ཙམ་འགོར་གྱི་རེད་འདི། འོ་འདུག་སེ་རེད་གཞན་པ་ཡིན་ཡང་ད་ང་མི་ང་རང་གི་ཌི་པཱར་མེན་ཊི་ཡོད་ས་དེ་བར་དུ་ད་འགྲོ་དགོས་ཀྱི་མེད་ཡ། ཕ་ཆུ་ལ་ལའིཕ་སའེན་སི་གི་ཞིག་ལེབ་ར་ཊོ་རི་འདུག་ཕ་གི་དེ། སྔོན་མ་ང་བེ་ཆེ་ལར་ལའིཕ་སའེན་སི་བྱས་རོ། ལའིཕ་སའེན་སི་གི་ཁོང་ཚོ་ཡི་འདི་ལ་ག་སོག་རེད་བརྟག་དཔྱད་ཁང་ཟིག་རོ། འོ་འདི་ལ་བ་བྱས་འདུག་འདི་ནང་དུ་བ་ཞིག་ལ་ང་ལ་རྒྱ་མི་ངོ་ཤེས་པ་ཅིག་ཡོད། འོ་འདི་ཞིག་ཏུ་བ་འགྲོ་སོང་ས། དེ་གི་འདི་ལམ་ཁ་ནས་ཡོང་རྒྱ་མི་ཅིག་ཐུག་སོང་འདི། ལས་ཀ་ཞིག་ནང་རྒྱ་མི་ཅིག་ཐུག་ཁོ་འདི་ཕྱོགས་ནས་ཡིན་ལ་ས། ཝི་གུར་དུ་བ་ནས་ཡིན་ལ་ས། ད་ལྟ། ཤིན་ཅང་ལ་ཡིན་རོ། ཤིན་ཅང་ཕྱོགས་ནས་ཡིན་ལ་ས། ཨ་ནི་ཤིན་ཅང་ནས་ཨ་ནི་ཁོ་རང་ཡན་ཏང་ཧན་མི་རིགས་རེད་ཤག་རོ། དེ་ནས་ཁོ་ཤིན་ཅང་དེ་གའི་འཛོམས་ལ་ཡ་ཨ་ནི་ཞུ་ཞིག་འདི་ཆིག་འདུག་ས་ཁོ་ལ། བརྟག་དཔྱད་དང་མི་འདི་ཨེར་པོར་ཊི་ལ་བཀག་བྱས་ཁ་པར་ནང་ལ་འདི་ཚོ་སྔོག་བཤེར་བརྒྱབ་བྱས་ཨ་ནི་ཤིན་ཅང་ནང་ལ་ཞུ་དམ་དྲག་ཡོད་རེད་ཟེར་གི་འདུག་ད། དངོས་གནས་ཡིན་མིན་ཧ་མ་སོང་ད་ཁོ་མི་འདི་ང་ལ་འཕྲོད་རྒྱུ་དེ་ཤེས་ཀྱི་ཡོད་ན་ང་བོད་ནས་ཡིན་ལ་རོ། ཨ་ནི་འདི་གི་ཡིན་ན་ཡང་ན་དངོས་གནས་ཁོ་རང་དངོས་གནས་ཡིན་ཡིན་ན་ག་རེ་མི་ཧ་གོ་མ་རོ། ཨ་ནི་ཡིན་འདྲ་མི་འདྲ་རོ། དེ་ཡིན་འགྲོ་ལ། གཅིག་བྱས་ན་གསང་བ་དེ་འདྲ་ཡིན་སྲིད་རོ། གཅིག་བྱས་ན་ནི་ཡིན་ལས་འཕྲོད་རྒྱུ་ཞིག་ཡོད་སྲིད་རོ། གཅིག་བྱས་ན་ནི་དངོས་གནས་ཡིན་སྲིད་རོ། ག་ད་ཞུ་ཅིག་ལ་དེ་ཤག་ཁོ་ཤིན་ཅང་ནང་ལ་ག་ཚོད་ཞིག་གི་དམ་དྲག་ཡོད་མེད་ད་ཨ་ནི་དེ་སྐོར་ལ་ངས་ལ་ཡིན་པ། ང་ཚོ་ནུབ་ཕྱོགས་ཀྱི་ཨ་ནི་གསར་ཁང་དང་དེ་ཚོ་གི་ཞུ་ཅིག་ཤིན་ཅང་སྐོར་ལ་ཤིག་འདུག་ད་ཆ་ཚང་མ་དངོས་གནས་ཡིན་ཟེར་བ་ལ་ཁ་ཅིག་པ་ཁོ་གི། ད་དངོས་གནས་འགྲོ་རེད། དངོས་གནས་ད་དེ་ཞིག་ད་འུར་ཡོད་ཀྱི་དེ་ནས་དངོས་གནས་འགྲོ་རེད། དཔེ་ཞེད་སྣང་ཡོད་ལ་ཁ་ཅིག་འདུག་འདི། དུ་ཟེར་ཤ་ད་ང་ཝུ་སི་ཊར་ཀོ་མོན་སི་ལ་སླེབས་སོང་དེ། འདི་དེ་ང་ཚོ་ཌའི་ནིང་གཅིག་རེད། ཌའི་ནིང་ཤེས་སུ་ཡོད་རེད་ཞུན་པ། ངེད་ཀྱི་ལས་ཀ་བྱེད་ས་དེ། ཁ་ལག་ཟ་ས་དེ། ཁ་ལག་རིན་མེད་ཟ་ས་དེ། འདི་ལ་ཚང་མ་ཡ་ཨ་ནི་འདི་ནང་འགྲོ་ག་ཡིན། ཨ་ནི་མ་ཨ་ནི་བརྙན་རྒྱག་ར་ཡི་འདུག་ན་ར་བ་ཁ་ལག་ག་འདུག་ཞིག་ལྟ་ཡི་དེ་གའི་རྣམ་པ་ཚོ་ལ་བརྙན་བཟོས་བཟོས་བྱེད་དགོས་ཡིན་ནི་དང་པོ་དེ་ལ་ཡ་ཌྲེས་དེ་འཇུ་རྒྱག་དགོས་ད། འོ་འདུག་སེ་རེད་ཁྱེད་རྣམ་པ་ཚོ། ཨོ་ཁེ། བདེ་ལེགས། ཨ་ནི་མཇལ་ཡོང་ཨ་ནི། ཨ་ཡ། ཕ་ཆོས་ཤིག་ཏུ་རང་ཉིད་ཀྱང་ཚོ་ལ། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་རྒྱུན་རིང་པོ་ཅིག་ལ་ཡ་བི་ལོག་དེ་འདྲ་ཁྱེར་སོང་ཡ་རག་མ་སོང་། ཁ་ཆེན་ལབ་ཡིན་ན། འདི་རེད་བ་ཁར་ས། བྲེལ་བ་འགྲོ་ཚ་བོ་ཆགས་བྱས་བྱས་ཨ་ནི་ཅིག་ཁྱེད་ཆ་ཆ་དང་གནས་ཚུལ་ཚ་བོ་ཚ་བོ་འདི་ཚོ་ཚང་མ་ཨ་ནི་དྲ་ཐོག་ལ་ཁ་ཐུག་ཁོ་རང་མི་འདི་ཅི་བྱ་རོ། འདི་ཁར་ས། ཐད་གཏོང་ཅི་བྱ་ར་འོ་འདི་གི་བི་ལོག་འགྲོ་ཁྱེད་སོང་ཡ་རག་མ་སོང་། དེ་འདི་མ་དེ་རིང་བི་ལོག་ཅིག་བཟོ་བསམ་སོང་། དེ་རིང་ང་བོ་སི་ཊོན་ལ་ཞིག་འགྲོ་དགོས་ཡོད། ཁ་ཅིག་ན་མི་ན་ང་ཚོ་ཕུལ་བྷི་རའིཊ་སྤུ་གུ་དེ་ཚོ་ཡོད་ར་ཡུ་ནི་ཝར་སི་ཊི་ནས། ཕུལ་བྷི་རའིཊ་སྤུ་གུ་དེ་ཚོ་ལ་མཉམ་དུ་ལ་ཡ་ང་ཚོ་བོ་སི་ཊོན་ཊི་རིབ་ཅིག་ཡོད། ད་ལྟ་ང་ཚོ་ཕུལ་བྷི་རའིཊ་གི་ཁར་སོགས་རེད། ཕུལ་བྷི་རའིཊ་ཨེ་སོ་སི་ཨེ་ཤན་ཟེར་གི་འདུག་ཚོགས་པ་གི་ད་ད་ལོ་གི་ད་ཨེ་ཀ་ཌེ་མིག་ཡར་འདི་ག་ཅིག་ད་སེ་མི་སི་ཊར་འདི་ག་ཅིག་ཨ་ནི་མཐའ་མ་འགྲོ་ཅིག་རེད་ད། དེ་འདྲའི་ཁར་སོགས་རེད། མཉམ་དུ་འཛོམས་ཡ་འདྲ་བོ་དེ་ཚང་མ་འདྲ་བོ་ཞིག་རེད། ལམ་ཁོ་རང་ཨ་ཅག་ད་ཅོ་ཡོན་ཏན་ལ་འགྲམ་ལ་འགྲོ་ཡིན་པ། ཆར་ཁེབས་ཤིག་དགོས་འདུག་ལབ་ཡིན་པ། ཅོ་ཡོན་ཏན་གྱིས་ད་ཆར་ཁེབས་མེད་རེད་བ། ད་ཡིན་ནའི་ཆར་པ་དེ་མ་ཆད་ཡ་ཅིག་ལ་ཀོ་ཊི་དེ་གྱོན་ནས་རྒྱུགས་ལབ་ས། ཨ་ནི་ཅོ་ཡོན་ཏན་གྱིས་ཅིག་ཀོ་ཊི་དེ་གྱོན་ཏེ་ཡ་ཡིན་པ། ཨ་ནི་ད་ལྟ་རང་ང་ཚོ་རའིཌ་ཅིག་སློང་ག་འགྲོ་ཡིན་པ། རའིཌ་ཅིག་སློང་ག་འགྲོ་ཙམ་པ་ཁོང་ཚོ་ཁ་ལག་ཟ་རྒྱུ་རེད་དོ། ཞོགས་ཇ་མཉམ་དུ་ཟ། ཞོགས་ཇ་མཉམ་དུ་ཟ་ཤོག་ལ། གཞན་པ་ངེད་ཀྱི་དམིགས་ཡུལ་ལ་ཡ། ཨ་ནི་འདི་ནས་ཡར་འགྲོ། ཌན་ཀིས་ལ་འགྲོ། ཞོགས་ཇ་ཅིག་གིས་ཟ། ཨ་ནི་ཕ་གི་ལ་ཕར་འགྲོ་ནས་ཀོ་ལེཇ་ནང་ལ་འགྲོ་ནས་ཨ་ནི་ཀོ་ལེཇ་ཞིག་ད་ལྟ་མོ་ཊ་ཡོད་རེད་བ། ཨ་འདུག་ཕྱིན་འགྲོ་བསམ་སོང་སྟེ། ད་ཞོགས་ཇ་ཕར་ལ་ཟ་ལ་སོང་སྟེ་འཛམ་བུ་གླིང་ལྷོད་ལྷོད་བྱས་ནས་ཕ་གི་ལ་ཨ་ཞང་ཚོ་ཞོགས་ཇ་བཟོ་བཞིན་པ་རེད་ཤག་ཞོགས་ཇ་ཅིག་གཏོང་བྱས་ནས་ནི། ཨ་ནི་བོ་སི་ཊོན་ལ་འགྲོ་ཡ་ཡིན་ལབ་ཡིན་པ། ད་འདི་བོ་སི་ཊོན་ཊི་རིབ་གཉིས་པ་རེད། ངེད་ཀྱི་སྔོན་མ་ང་ཚེ་ནོ་དང་། སྙིང་རྗེ་ཚེ་ནོ་དང་ཚེ་ནོ་ཡི་ངོ་ཤེས་པ་ཁོང་ཚོ་འགྲམ་ལ་བསྡད་བྱས་ནས་ཨ་ནི་ང་ཚོ་ཚེ་ནོ་ཡིས་ང་ཁྲིད་བྱས་ནས་ཨ་ནི་བོ་སི་ཊོན་ལ་ཕྱིན་པ་ཡིན། འདི་ཙམ་པ་དཔེ་སྐྱིད་བྱུང་། སྐད་ནི། ཕ་དེ་བ་ཁྱོད་ད། ཨ་ཡོ། ད་དེ་རིང་འདིའི་ས་ཆ་དེ་ཉོས་བཞག་ཡོད་ངེད་ཀྱིས། རྣམ་པ་ཚོ་འདི་བ་ལ་མོག་མོག་བཙོང་ནི་དང་ཨ་ནི་འདི་ལ་ལ་ཕིང་བཙོང་ནི་དང་དེ་འདྲ་ཡོད་པས་ན་ཕེབས་ཡོང་རོགས་བྱེད། ཞོག་ཁོག་སྐྲག་སྐྱོ་དང་དེ་འདྲ་བཙོང་ནི་ཡོད་པས་ན་ཨ་ནི་འདི་མ་ས་ཆ་གླ་ཡ་ཡོད། ཁྱོད་ཚོ་ཟླ་བ་དང་པོ་འདི་ལ་ཕི་རི་ཡིན། འདུག་སེ་ད་ཞོགས་པ་གི་ཀེམ་པས་ཀྱི་གཡས་གཡོན་འདི་འདི་འདྲ་རེད་ཤག་སྟེ། སྟོང་པ་ཉིད་དུ་གྱུར་རེད་ཤག་ག་ཅི་ལབ་པས་ན་ད་མི་ཚང་མ་ཞོགས་སྔ་ལངས་བྱེད་འདུག་མ་རེད་བ། དགོང་ཕྱི་ཉིན་ཕྱི་ཉིན་རྐྱང་རྐྱང་རེད་བ། དེ་ཡིན་ཙམ་པ་ལ་ཡ། ཨ་ནི་འདི་བྱེད་དེ་ཤག་ཁ་སང་ང་འདི་ལ་ལས་ཀ་ཅིག་ཕྱིན་ལབ་མ་ཟད། བིལ་ཌིང་གཅིག་ནང་ལ་ཨ་ནི་ཨའི་ཟན་བག་ཕྲུ་གུ་དེ་ཚོ་གི་གྲེ་ཇུ་ཨེ་ཤན་རེད་འདུག་ལབ་མ་ཟད། དེ་ཕི་བིལ་ཌིང་དེ་རེད། ཕི་བིལ་ཌིང་དེ། དེ་བིལ་ཌིང་དེ་རེད། ནོ་དེ་ནང་ལ་ལས་ཀ་བྱེད་ག་འགྲོ་ཡིན་པ་ཁ་སང་། འོ་དེ་སེ་ཤེས་ཡིན་པ། ད་དེ་ཕའི་ནལ་ཝིག་ཡིན་པ་སོང་ཙང་ད་མི་མང་པོ་ཅིག་ལ་ཡ་ཨ་ནི་ཡིག་ཚད་ཡོད་ཡིན་ས་རེད། མང་པོ་ཅིག་ལ་ཡིག་ཚད་དམིགས་བསལ་མེད་པ་བྱས་ཨ་ནི་དེ་རེད་ཤག་ད་ལྟ་སློབ་འཇུག་གི་རྩོམ་ཡིག་འགྲོ་དེ་འདྲ་རོ་ཁ་ཤས་ཤིག་བྲིས་ཨ་ནི་རྫོགས་ཡིན་ས་རེད། དེ་འདྲ་འགྲོ་རེད་ཤག་ཨ་ནི་ཁ་སང་ང་འདི་ནང་ལ་ཡ་ཨ་ནི་ཕྲུ་གུ་ཁ་ཤས་ཤིག་འདུག་ཨིན་ཊར་ནེ་ཤ་ནལ་ཕྲུ་གུ་ཁ་ཤས་ཤིག་ཁོང་ཚོ་ལ་ཡ་ཨ་ནི་ལས་ཀ་ད་ཅིག་ཁོང་ཚོ་གྲེ་ཇུ་ཨེཊ་བྱེད་འགྲོ་ཡོད་ལབ་ཡོད་རོ། ཨ་ནི་ལས་ཀ་རག་ཡ་དཔེ་ཁག་པོ་འདུག་ཨ་རི་ནང་ལ་ལས་ཀ་རག་ཡ་དཔེ་ཁག་པོ་འདུག་ལབ་སོང་། ཨ་ནི་ད་ཨིན་ཊར་ནེ་ཤ་ནལ་ཕྲུ་གུ་ཐུག་ཐུག་པ་ཚང་མ་ལ་ངེད་ཀྱིས་འདི་སྐད་ཆ་དྲིས་ཡོད། ཁྱོད་ཨེ་ཇུ་ཀེ་ཤན་སིས་ཊེམ་འདི་ལ་དགའ་ཡི་འདུག་གས། ག་འདྲས་རེད་ཤག་འདི་ཡི་ཨེ་ཇུ་ཀེ་ཤན་སིས་ཊེམ་འདི་ག་སོགས་རེད། ཨ་ནི་ཡག་པོ་འདུག་གས། ག་འདྲས་འདུག་ཤེས་ཡོན་གྱི་འགྲོ་རིམ་ཅིག་དགོས་ར། འདི་དེ་ཡག་པོ་འདུག་གས། ག་འདྲས་འདུག་བསམ་གྱི་འདུག་ལབ་ཡིན་པ། ཚང་མ་ཡི་ད་ལྟ་བར་དུ་ང་ཐུག་དུས་ཚང་མ་ཡི་མི་འདི་ཨེ་ཇུ་ཀེ་ཤན་སིས་ཊེམ་ད་ཨ་རི་ནང་ལོགས་སློབ་སྦྱོང་སྦྱང་སྟངས་ད་འདི་ད་ཁྱོན་ནས་ཁོ་ར་ཡག་པོ་མི་འདུག་ལབ་ཀྱི་འདུག་ཁོང་ཚོ་གིས། ཅིག་སོ་སོ་བྱས་ན་མ་ཤེས་གཞན་པ་ཅིག་གང་མི་འདུག་ཨ། འདི་ད་མ་ལ་དཔེ་དཀའ་ངལ་འདུག་ས་མི་འདི་སོ་སོ་རང་བྱེད་དེ་སོ་སོ་ཅིག་དཀའ་ལས་རྒྱག་ཐུབ་ན་ནི་དམིགས་བསལ་འགྲོ་ཐུབ་ཡ་ཡོད་ར། གཞན་མ་གཏོགས་ད་པོ་རོ་ཕེ་སར་ད་ཚང་མ་མི་འདི་གྷི་རེ་ཌི་8་10་ཡིན་ནི་བཞག་གི་འདུག་ས་མི་འདི་ཡག་པོ་མི་འདུག་ལབ་ཀྱི་འདུག་ཁོང་ཚོ་ཚང་མ་གིས། ད་དེ་སོ་སོ་བསམ་བློ་བཏང་ཆོག་ཟེར་བ་ཡང་མི་འདི་དེ་ཤ་བཏང་དེ་དེ་དགོས་ནི་དེ་འདྲ་ཡིན་པས་ན་ནི་ཨ་ནི་ད་ག་རེ་ཟེར་དགོས་རེད། དཀའ་ངལ་ཡོད་ཡོད་ཡིན་པ་རེད་བ། ཨ་ནི་གཞན་མ་གཏོགས་ཅིག་ཡང་སོ་སོ་ངོས་ནས་བརྩོན་འགྲུས་བྱེད། ཨ་ནི་སོ་སོ་ལ་ཡ་བསམ་བློ་རང་དབང་དེ་དགོས་ཡོད་ནི་དེ་འདྲ་གི་མི་ཡིན་ན་ནི་ཡང་ཨེ་ཇུ་ཀེ་ཤན་སིས་ཊེམ་འདི་ལ་ཡ་ཧང་སང་ཡ་ཡག་པོ་རེད་ཤག་བསམ་གྱི་འདུག་ར། ཨ་ནི་རྒྱ་མི་པཱ་ལགས་ཅིག་ཐུག་རྒྱུ་དེ་ཁོ་གི་མི་འདི་ཁོ་ད་ལྟ་མུས་ལིམ་ནི་ཁ་སང་ལ་ཡིན་བསམ་སོང་པ་སོ། མུས་ལིམ་གྱི་ད་ལྟ་འདི་ཤིན་ཅང་ཕྱོགས་ནས་ཡིན་ཟེར་ས་ཁོ། ཁོ་གི་ཁོ་རང་བུ་མོ་དེ་སྐད་བཏང་ཡོད་ཟེར་བ། བུ་མོ་མཉམ་དུ་ཁྲིད་ཡོད་ལ་ཟེར་བ་ཁོས། ད་གྲེ་ཇུ་ཨེཊ་ཆགས་འགྲོ་ཡོད། བུ་མོ་ཡང་མཉམ་དུ་ཁྲིད་ཡོད། བུ་མོ་ནི་ད་འཛིན་གྲྭ་10་ནང་ལ་དེ་ཨེམ་ཧར་སི་ཀོ་ལེཇ་ལ། ཨེམ་ཧར་སི་ཀོ་ལེཇ་ལ་དེ་ཤེས་ཨེམ་ཧར་སི་ཧའི་སི་ཀུལ་ལ་སློབ་སྦྱོང་སྦྱང་གི་ཡོད་ས། སློབ་སྦྱོང་བྱེད་དཔེ་དེ་སློབ་སྦྱོང་གི་དེ་མོ་ལ་མཚོན་ན་དཔེ་ཧང་སང་ཡ་ལས་སླ་བོ་རེད་ཤག་ས། དེ་གི་སློབ་སྦྱོང་བསླབ་སྟངས་བསླབ་རྒྱུ་དེ་ཚོ་གི་ཀོན་ཊེན་ཊི་བྱེད་ར། སློབ་སྦྱོང་གི་ཨ་ནི་སློབ་དེབ་དང་དེ་ཚོ་བྱེད་ར། སློབ་ཚན་དང་དེ་ཚོ་ཧང་སང་ལས་སླ་བོ་བྱེད། མོ་མི་འདི་ལས་མེད་བྱས་ནས་བསྡད་ཀྱི་འདུག་བེད་ཁོར་ཁ་པར་ནང་ལ་འཐོམ་བྱས་ནས་བསྡད་ཀྱི་འདུག་ས་ར། ཨ་ནི་འདི་གི་དུས་ཚོད་འཕྲོ་བརླག་ཞུགས་འགྲོ་འདུག་ཞུགས་ཁོ་ཞུགས་ཕངས་ཀྱི་འདུག་ལབ་ཀྱི་འདུག་ཁོ་གི་ལ་ནི་མི་འདི་འདི་ལ་བསམ་པ་ལ་སྙིང་རྗེ་ཡང་། རྒྱ་མི་ལ་རྒྱ་ནག་ལ་ཡིན་པ་ཡིན་ན་ཁོ་གི་ལ་སི་ར་ཆུ་ཚོད་ཞོགས་པ་ཆུ་ཚོད་7་པ་ས་6་པ་ས་གཅིག་ནས་འགྲོ་ན་ཨ་ནི་དགོང་དག་ཆུ་ཚོད་8་པ་ས་གཅིག་མ་གཏོགས་ནང་ལ་སླེབས་མ་རེད་ས། ད་འདི་ལ་ཡིན་པ་ཡིན་ན་ནི་མི་འདི་ནང་ལས་མི་འདུག་འཛིན་གྲྭ་འདི་ཚོ་ཡ་འདི་འདྲའི་འགྲོ་ཤེས་རེད་ཤག་ཨ་ནི་མི་འདི་ཁོ་ཡག་པོ་ཁྱོན་མཐོང་གི་མི་འདུག་ཟེར་ར་ཞུ་ལབ་ཀྱི་འདུག་ཁོ་མི་འདི། སློབ་སྦྱོང་ད་དུས་ཚོད་འཕྲོ་བརླག་རེད་ཤག་ཟེར་ནས་མི་འདི། འདི་ལ་བསམ་ལ་ད་ཡང་ག་རེ་ཡིན་ན་ད་ཨ་རི་གི་སློབ་གྲྭ་དང་། རྒྱ་ནག་གི་སློབ་གྲྭ་དང་འདི་ཚོ་བསྡུར་བ་ཡིན་ན་ད། རྒྱ་ནག་གི་སློབ་གྲྭ་འདི་ཚོ་དེ་ཤ་ཞུགས་བཏང་གི་རེད་བ། ཡིན་ན་དེ་ཤ་བཏང་དུས་ཙམ་པ་ལ་ཡ་ལུག་དང་ག་རེ་ཟེར་རེད། རྟ་དང་གཡག་དང་ག་རེ་ཟེར་བ་ཞུ་དང་འདི་ཚོ་དེད་འགྲོ་བ་ནང་བཞིན་བྱས་ནས་བེད་ཁོ་ར་རྐུབ་རྐུབ་ལ་རྒྱུག་རྒྱུག་ལ་འདུག་བྱས་ནས་རྗེས་རྗེས་ལ་ཚང་མ་རྒྱུག་ལས་བ་མ་གཏོགས་ཅིག་གི་ཡང་། སོ་སོ་སོ་མིན་ཏེ་ཨ་ནི་རྣམ་དཔྱོད་བེད་སྤྱོད་བཏང་བྱས་བྱས་ཨ་ནི་དཔྱད་པ་བྱས་བྱས་བྱས་ཨ་ནི་འདི་འདྲ་གི་བྱས་ཀྱི་འདི་གི་བརྒྱུད་རིམ་འགྲོ་འདི་ཞེ་དྲག་མི་འདུག་འདི་ལ་བསམ་པ་ལ་ཡ་དགེ་རྒན་གྱིས་བསླབ་རྒྱུ་འདི་གང་བསླབ་རྒྱུ་འདི་བེད་ཁོ་ར་ཟིན་བྲིས་ལ་བྱས་བྱས་བྱས་ཟིན་བྲིས་བྲིས་ཚར་ཡོད་ལ་ཚང་མ་བེད་ཁོ་ར་ངག་ལ་སྐྱོར་བྱས་བྱས་ངག་ཐོག་འཇུས་བྱས་བྱས་ཨ་ནི་ཡིག་ཚད་སྐབས་སུ་ལ་ཡ་ཨ་ནི་ཁ་ཐུག་མ་སྐྱུག་ཨ་ནི་རྫོགས་དོ། དེ་འདྲ་རེད་དོ། ད་སློབ་སྦྱོང་གི་འགྲོ་སྟངས་འགྲོ་དེ་མང་ཆེ་ཅིག་འདི་ལ་ཙམ་པ་ལ་ཡ་འོ་དེ་གི་ཡིན་ནའང་གོ་ཡང་མི་འདུག་འདི་གི་སློབ་སྦྱོང་སྦྱང་སྟངས་དང་འདི་གི་སློབ་ཁྲིད་བྱེད་སྟངས་དང་ཨ་ནི་འདི་གི་སློབ་སྦྱོང་གི་ཅིག་འགྲོ་སྟངས་ཅོ་ར་འདི་ལ་ཁྱོན་ནས་ཁོ་ར་དགའ་མི་འདུག་ར། ཨ་ནི་འདི་མ་ཡིན་པ་ཡང་ཅིག་ང་ཕ་གི་ལ་ཡ་སློབ་གསོ་སློབ་ཚན་རང་ནང་ལོགས་ལ་ཡ་ཨ་ནི་སློབ་གསོ་སྡེ་ཚན་རང་ནང་ལོགས་ལ་ཡ་ཨ་ནི་ཡང་རྒྱ་མི་ངོ་ཤེས་པ་འགྲོ་ཁ་ཤས་ཅིག་ཡང་ཁོང་ཚོས་སྐད་ཆ་དྲིས་ར། ཁོང་ཚོ་མི་འདི་རྒྱ་ནག་སློབ་ཁྲིད་བྱེད་སྟངས་དང་སློབ་སྟངས་ཀྱི་སློབ་ཚན་གྱི་འགྲོ་སྟངས་དེ་དཔེ་རྗེས་ལུས་རེད་ཤག་ཨ་ནི་སློབ་ཚན་གྱི་འགྲོ་སྟངས་དང་འགྲོ་རིམ་འདི་ཚང་མ་འདི་འདྲ་འདི་འདྲ་ཅིག་དགོས་འདུག་ལབ། ད་འདི་བ་ཡིན་པས་ན་ཚང་མ་ལ་ཡ་ཨ་ནི་ཞིབ་འཇུག་རྩོམ་ཡིག་འདི་འདྲ་ཀློག་ཞིབ་འཇུག་རྩོམ་ཡིག་ཀློག་ཚར་བའི་གཞུག་ལ་ཡ་ཨ་ནི་འཛིན་གྲྭ་ལ་འགྲོ་བྱས་བྱས་ནས་རྩོམ་ཡིག་འདི་སྒང་ལ་ཡ་གྲོས་བསྡུར་བྱས་བྱས་སོ་སོ་གི་བསམ་ཚུལ་ག་རེ་ཡིན་མིན་དེ་ཡང་འགྲིག་ནོར་བྱས་མེད་པ་བྱས་རེད་བ། ད་གཙོ་བོ་ཅིག་ག་རེ་སོ་སོ་འགྲིག་ཡོད་ན་ནོར་གྱི་ཡོད་ན་བསམ་དོགས་པ་མང་པོ་ཟ་བཅུག་ད་ཡིན་ནའང་ད་གཙོ་བོ་སོ་སོ་བསམ་ཚུལ་ག་རེ་ཡིན་པའི་ནས་འདི་མ་བཤད་ཡ་བྱས། ཨ་ནི་འདི་ལ་ཡ་དཔྱད་པ་བྱས། ཨ་ནི་དྲི་བ་དྲིས་ལན་བྱས། གྲོས་བསྡུར་བྱས། འདི་འདྲ་བྱས་རྐྱང་རྐྱང་ར། ཨ་ནི་ཕྱི་ཚར་བའི་གཞུག་ལ་ཡ་ཨ་ནི་ཞིབ་འཇུག་རྩོམ་ཡིག་ཀློག་རྒྱུ་ད་ག་རང་ག་བྱས། ཨ་ནི་སོ་སོ་གི་ཚོར་བ་ཟེར་ནས་རེད། འདི་ལ་ཡ་ཨ་ནི་དཔྱད་པ་བྱེད་རྒྱུ་ཟེར་ནས་རེད། དེ་འདྲའི་གི་ཨ་ནི་རྩོམ་ཡིག་ཟེར་ནས་དེ་འདྲའི་རོ་ཐུང་ཐུང་ཞིག་བྲིས། ཨ་ནི་རྫོགས་ཚར་ད། འོ་འདི་ལ་ཡང་ཁ་ཤས་ཁ་ཤས་ཡང་འདི་ལ་དཔེ་མོས་པ་བྱེད་ཀྱི་འདུག་ཧང་སང་ཡག་པོ་འདུག་ལབ་ཀྱི་འདུག་ར། ཁ་ཤས་ཁ་ཤས་ཀྱིས་ལབ་ན་ནི་ཕན་ཆོད་མེད་སྐྱོ་རེད་ཤག་དུས་ཚོད་འཕྲོ་བརླག་རང་རེད་ཤག་ཨ་ནི་པོ་རོ་ཕེ་སར་དེ་ཚོ་ཞེ་དྲག་གལ་ཆེ་གི་མི་འདུག་དོ་སྣང་ཞེ་དྲག་སྤྲད་ཀྱི་མི་འདུག་ལབ་ཡ་འགྲོ། ད་དེ་འདྲས་མང་པོ་འདུག་ར། དེ་ལ་བསམ་པ་ལ་ཡ་ད་མི་ཚང་མ་བསམ་བློ་ལོགས་ཀ་ལོགས་ཀ་རེད་ཤག་ཞུ་ཡིན་པ། ད་ལོགས་ཀ་ལོགས་ཀ་ཡོང་བཅུག་ར། ད་ཡིན་ནའང་ད་ག་འདི་ཡག་ག་ཡོད་མེད་ད་ག་འདི་སྡུག་ག་ཡོད་མེད་ལབ་ཡ་ཅིག་དམིགས་བསལ་ཡོད་ས་མ་རེད། གཙོ་བོ་སོ་སོ་ལ་ཡ་ག་འདི་ཨ་ནི་ལེན་པ་འདུག་ག་འདི་ཡག་ག་འདུག་འོ་དེ་ཡ་ལྟ་ཡ་ཡིན་ས་རེད་ཞུ་ཡིན་པ་རྣམ་པ་ཚོ། ད་ག་རང་ཡིན། ད་འདི་ལ་ག་སྒུག་དེ་རོགས་པ་དེ་ཚོ་ཨ་ནི་མོ་ཊ་བཏང་ནས་སླེབས་རེད། མོ་ཊ་གཉིས་སུ་ཅོག་ཅིག་སླེབས་ཡ་ཡོད་ང་ཚོ་ལ། ཨ་ནི་མོ་ཊ་གཉིས་སུ་ནང་སྡེ་ཚན་གཉིས་ཅིག་བྱས་ནས་ང་ཚོ་བོ་སི་ཊོན་གྱི་འདི་ལ་འགྲོ་ཡ་རེད། མཉམ་དུ་ལ་བོ་སི་ཊོན་གྱི་ཕ་གི་ལ་ཡ་འདི་ཅིག་ཡོད་ས་རེད། ཀལ་ཅར་ཤོ་ལབ་ན་ཅིག་ཀལ་ཅར་ཨེགས་ཆེན་ཇི་ད་དེ་འདྲའི་གི་འགྲོ་ཡ་ཡོད་ཅིག་ཡོད་ས་རེད་ར། འདི་ལ་འཛོམས་པ་ལ་ཡ། མི་ཚ་འགྲོ་ཁ་ཤས་ཤིག་ཐུག་ཡ་རག་ཡ་ཡིན་ས་རེད་ཞུ་ཡིན་པ། ད་ག་རང་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།